ད་ང་ཚོ་ཁ་ལག་ཟ་ས་ཡོད་ར། ཟ་ཁང་རྒྱབ་ལོགས་ཟ་ཡ། མདང་དགོང་འགྲོ་ས་ཟེར་བ་དེ་རང་ཟ་ཡིན་པ། ཨ་ནི་ཁ་ལག་ཡོད་ཞིམ་པོ་ཚུར་རོ། Tibetan Nehru Office གི་འགྲམ་ལ་ར་ཁ་ལག་ཡོད་ཧང་སང་ཡོད་ཞིམ་པོ་འདུག་ཁྲོ་བོ་ཡོད་གི། ཡོད་ཞིམ་པོ་འདུག་ཡ་ཡོད་ཞིམ་པོ་འདུག Every time ང་དེ་ལས་ནམ་རྒྱུན་ང་ད་ཕ་གི་བིར་ལ་ཡོད་དུས་སྐབས་སུ་ང་ཡི་ཏིས་ཅིག་ཁ་ལག་ལ་འཛེམ་ཕྱིན་ཟ་གི་ཡོད། But then ད་རིང་དེ་ལས་ནི་ཉི་མ་ཚོ་ཤར་ཉི་མ་གཉིས་ཆ་རེད། ཉི་མ་གཉིས་པ་རེད། ཉི་མ་གཉིས་པ་རེད་ར། ཡང་ང་བད་ཁོ་ར་ད་ན་ཨ་དམ་ད་ན་ཨ་དམ་ཟ་དེ་ཡ། ད་ཡང་ང་ཕར་འགྲོ་ཡི་ར་མན་ཌེ་ལ་ཕར་སླེབས་ཡི་ར། ཨ་ནི་ཡང་གོ་ནི་མ་ང་རང་ཨ་ཅེ་སུ་ཀུ་ལ་ཏིས་ཅིག་འདི་བྱས་ཡིན། Take care བྱས་ཡིན། But ད་ལྟ་ཡང་ད་ཁོ་ང་ཚོ་ཕུར་སླེབས་ར། ཨ་ནི་ཕྱི་ལོགས་ཁྲིད་ཁ་ལག་ཟ་ག་རེ་ཡིན་ན་པེ་ནི་ཟ་ཡི་ཡ། སྐྱིད་པོ་སྐྱིད་པོ་བྱས་ནས་ཡ། ཨ་ནི་འདི་ལ་འོ་ཙམ་ཟ་ས་ང་ད་དགོང་ཨེག་སའི་ཊེཌ་ཆགས་ཏེ་ཨ་ཅེ་ཟ་ཁང་ཁ་ལག་ཟ་ཡ་ལ་ཡ་ཞོགས་ཇ་ཟ་ལ་དེ་ལ་ཡ་ཞོགས་ཇ་གཅིག་པོ་རེད་ད། ཧང་སང་ཞིམ་པོ་འདུག་ར། ཁྱེད་རྣམ་པ་ཚོ་གལ་སྲིད་ཀལ་མན་ཌུ་སྤུ་གུ་ཐུག་ག་སླེབས་ན་རེད། ཁྱམ་ཁྱམ་སླེབས་ན་བྷི་རེག་ཕ་སི་ཊི་དེ་ལ་ཡོད་རེད་ད། ཨ་ནི་ནང་ལོགས་ལ་ང་ཚོ་རང་རང་ཚོ་སབ་སི་ཀ་རའི་བར་དང་མང་པོ་ཐུག་ཚུར་ར། གལ་སྲིད་ཧང་སང་སྐྱིད་པོ་བྱུང་སོང་། གལ་སྲིད་སྙིང་ནུ་ད་དེ་ན་ཨ་ནི་སྒོ་ནས་ཐུག་པ་རེ་བ་ཡོད་ར། སྐྱིད་པོ་བྱུང་སོང་། ཨ་ཙི་རང་ཚོ་མཉམ་ཚང་མ་ཡིན་གལ་སྲིད་ནི་ར། ཨ་ནི་ད་ང་ཚོ་དེ་ཚེ་ལ་མཆོད་རྟེན་འགྲོ་ཡིན། དང་པོ་ནི་ཝ་སི་འགྲོ་རུམ་ལ། ཨ་ནི་ད་དེ་ཚེ་ལམ་སང་མཆོད་རྟེན་འགྲོ་ཡིན་པ། All right. ཨ་ནི་ཀལ་མན་ཌུ་སྐྱིད་པོ་བྱུང་། ཨ་དེང་སྙིང་རྗེ་ངས་ང་བ་ཞིག་ལ་སི་ཉིན་མོ་རེད། ཨ་དེ་རིང་ཏིས་ཁའོ་འགྲོ་ཏེག་དེ་བྱས་ར་ཁོ་དྲན་ཨབ་ན་ཊའི་གར་ཁིན་ཁའོ་འགྲོ་ཏག་ཨ་ཞིམ་པ་དེ་ལ་ཡ་བྷི་རེག་ཕ་སི་ཊི་ཟ་ཡོད་ཡོད་ད་ནི། ཨ་ནི། All right. Yeah. Oh, Malbero. 18 ནི་ཕེབས་ཡོད་རེད། ང་ཚོ་གཉིས་ལ་ཤོ་པིང་བྱེད་ཡ་ལ། I'm just joking. ཁ་ད་ཀེམ་ར་འདི་སྒོ་ཕྱེ་ཚོད་མི་འདུག་ཡར་འགྲོ་མར་འགྲོ་ཁོ་རང་བར་ཕྱིན་མི་འདུག་ལ་ཡ། མི་དེ་ཚོ་ཡི་ཀོ་མེན་ཊི་ལ་ཡོད་ད། ཨོ་ཁྱེད་སམ་ཕུག་པའི་ཧེན་སམ་འདུག་ལ་ཡོད་ད། ཨོ་ཁོ་དེ་སྐད་ཆ་མང་པོ་ཤེས་མ་རེད། ཁོ་དེ་སྨོ་ས་དེ་རེད། ཨ་ནི་དེ། ཨོ་ཁེ་ད་ང་ཚོ་ད་ཐེངས་ཐོན་རེད་ར། ཌའི་རེག་ཊི་ང་བ་ཞིག་སློབ་གྲྭ་རྒྱག་རེད་ཡིན། ཨ་ནི་དེ་རིང་གི་ཉིན་མོ་ཇོ་རྒྱལ་ཁ་ལག་ཟ། ཨ་ནི་བི་ཛི་རོ་ཤ་སེ་འགྲོ་མ་འགྲོ་འགྲོ། ཡ་སྙིང་ཐུང་མང་པོ་ཞིག་རྒྱལ་མེད་ད་འདོད་ན་སོ་སོ་ཡ་ཊའིམ་སི་པེན་ཆོག་ར། ཨ་ནི་འདི་ང་ཚོ་བུ་འདི་ང་ཚོ་ད་དུང་པོ་པེ་ཀིང་འགྲོ་བྱེད་དུས་ར། འབེབས་དེ་འདྲ་ཁོ་རང་ཧའོ་ཞེས་དུག་ལོག་འགྲོ་པེ་ཀིང་འགྲོ་བྱེད་དང་པོ་ཉོ་རྒྱུ་ར་འོ་དང་ཡོ། དེ་ནས་ཆེད་དུ་ལུང་མེད། ཨ་ལེ་ཁྲུས་ཆུ། བེག་ཡོད། བེག་ནང་ནས་འདུག་ངོ་སྤེ་བེག་བེག་གོ་བེག་ཁྱེར་གི་སློབ་གྲྭ་ལ། འདི་བེག་འདི་བེག་ཡག་པོ་ཆེ་གེ་ཟེར་ནས། ཁྲུས་ཆུ་དེ་འདི་ནང་ལ་འདུག་ར་འོ་དེ་འདི་མ་སྟོན་ངོ་སེ། ཨ་ནི་དང་ཁོ་ལ་འདི་མང་པོ་ཉོས་ཡོད་ཁྲུས་ཆུ་རོ་ཡོ། ཨེ་མང་པོ། ཨ་དུག་ལོག་ཉོས་ཡོད་རེད། ཨ་ནི་ཨོ་ནར་མོ་རང་རེད། Thank you ལེ། ག་རེ། ཨ་འདི་ང་ཚོ་རུམ། ང་ཚོ་རུམ་ཨེ་འདི་ར་ཡོད་རེད། ང་ཚོ་རུམ་སིམ་པལ་དེ་ན་འདི་ཡོད་དེ་འདི་ཡོད། ཆར་པ་མ་རྒྱག་ཉིན་ལ་ཐོན་རེད། ཆར་པ་རྒྱག་ན་ཡང་དཀའ་ལས་ཁག་ཆེ་ས། ད་ལྟ་ང་ཚོ་ཨོ་ཊོ་ང་ཡང་མོ་ཊ་ནང་སྒུག་ནས་སྡོད་ཡ། ཞི་མོ་ཡོད་ཧ་ཡོད། ང་ཞི་མི་ནང་སྡོད་ཡ་ང་ཡོད་ཅ་ཅ་མི་འདུག་ཨོ་ཊོ་གསར་པ་བཟོ་དེ་ང་ཡང་ཨོ་ཊོ་གསར་པ་དེ་རག་ན་ཨོ་ཊོ་གསར་པ་འགྲོ་ཡ། ཨོ་ཊོ་མ་རག་ནས་ད་མོ་ཊ་ལ་མ་ལ་རག་ཏུ་བཅུག་ཨ་ནི་དེ་ག་ལ་ད་ཆར་པ་ཡང་ནི་མོ་ཊ་ལ་ཡ་ར། གཞན་པ་གནམ་གཤིས་ཡག་པོ་ནི་ཨོ་ཊོ་ཡག་པོ་འདུག་དེ་ནི་མ་ཨོ་ཊོ་ནང་དཔེ་ཆ་སྐར་མ་40་སྐོར་ད་གོ། ཨོ་ཊོ་གསར་པ་དེར་ད་ཡང་ཨོ་ཊོ་རྙིང་པ་དེ་མ་ཨོ་ཊོ་གསར་པ་སྙིང་རྗེ་མོ་བཟོས། ད་ད་ལྟ་ང་ཚོ་སློབ་གྲྭ་འགྲོ་དུས། སློབ་གྲྭ་དེ་མི་ཤི་ནི། སློབ་གྲྭ་གཞི་ནས་འགྲོ་གི་ཡོད། ད་ཀལ་མན་ཌུ་ཕྱི་ལོགས་ཐོན་ས་ཟེར། ཨོ་ཊོ་རོ་ལས་སླ་རང་ཡོང་འདུག་གི། ཨོ་ཊོ་ཡག་དེ་གོ་དེ་ཚིག་སེ། གསར་པ་འདྲ་བོ་དང་དེ་གའི་དེ་སང་ཐོན་གསར་པ་ཟ་འོ་དེ་ཡིན་ན་ཡག་པོ་འདུག་སྒེའུ་ཁུང་ནི་ཆེན་པོ་ཆེན་པོ་དང་སྒེའུ་ཁུང་དང་སྒོ་མི་འདུག་མོ་ཊ་ནི་བྱས་དེ་དུ་དྲི་མ་ཡོད་ང་རང་མ་དེ་ཡར། ད་ཆར་པ་མ་རྒྱག་སྔོན་ལ་མོ་ཊ་ར་འདི་ཚར། ཨོ་ཁེ། འདི། མོ་ལོ་མེ་ཌམ་སབ། མེ་ཌམ་སབ་འགྲོ་དེ། དེ་ཡང་སོང་། བྱས་ཙང་། 95། ཡ་ཅ་ལག་འདི་མི་གཞན་པ་ཅིག་ཁྱེར་རོགས་བྱེད་ར། ས་བིར་ནི་ཁྱེར་འགྲོ་གོ་ར་ད། རྩམ་པ་ད་སྐབས་ཚེར། ཨ་རེ། མོ་ཊ་རོ། ཨོ་ཊོ་རོ་ཐེམ་རེད། फिर जो अपना बंदा है, मेरा ऑटो डायरेक्ट घर से है, वो लेते हैं 600 रुपये। उधर से जाने का। ये मतलब आना जाना। भाई, तुम खुशी से देना, अपनी नाराजगी से मत देना मुझे। हाँ? जो भी दोगे खुशी से देना, जो भी दोगे नाराजगी से मत देना। वो बात कर लिया, आपसे बात कर लिया तो बात कर लिया। आप जो भी दोगे मुझे खुशी से देना, खुशी मत देना। हम तो गाड़ी में सबसे तो ज्यादा तो हमको आपने बिल्कुल आराम से फिर छोड़ने में। ཨོ་ཊོ་ལ་ཡ་ཨེ་ཅོ། ང་ཚོ་ལམ་ཁ་འགྲོ་བསྡད་ར། ཨ་མ། ཞེད་སྣང་ལ། སྒོར་མོ་1000་ལས་དེ་ཡ་པ་ཀེན། ནམ་ཞིག་མ་ནོར་ཚོ་མོ་ཊ་ལ་འགྲོ་དུས་སྒོར་མོ་700་སྤྲད་ཀྱི་ཡ། ཨ་ཁོ་ཡ་ཀྱི་མ་ལ། ང་ཚོ་ཐག་རིང་པོ་འདུག་འགྲོ་ད། ཐག་རིང་པོ་འདུག་ཨོ་ཊོ་པ་བཏང་གི་མ་རེད་ལ་ཡ་ཚོ་པེ་ས་མང་ང་ལེན་གི་འདུག་ཨོ་ཊོ་ལ་སྒོར་མོ་700། མོ་ཊ་ལ་སྒོར་མོ་700་སྤྲད་དགོས་རེད་ད་ཡ། ཨོ་ཊོ་ལ་སྒོར་མོ་1000་དགོས་ལེ་ད་ད་ཨེ་འདྲ་ཡོད་རེད། ཨོ་དེ་ལ་ང་ཕྱེད་ཀ་ལེན་ལ་འོ། ཨོ་ཨེ་ལ་སི་ཀེ་ཚོ་མ་བབས་ན་བབས་འགྲོ་ད། ང་ཚོ་བབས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 ་ཡིན་བབས་ད་ལ་རེད། བབས་ཡིན་མི་འདུག་ཡིན་མ་བབས་དགོས་ལེ་ད། མེ་ཡོད་མ། དང་པོ་ཉིད་ཡ་ཡོད་ལ་ས་ཡ། ཡ་ཨེ་ཌི་རེ་སི་པུ་ར་ཧ་ལྟོས་རེད་ར། GPS ལ། རེད་ན་ཡ། ད་ང་ཚོ་བསམ་ས་ཨོ་ཊོ་ནས་700་ལ་ནས་ཁྱིམ་ད་སྟོང་པ་དང་པོ་འདུག་པོ་ཟས་འདུག་པོ་ཡ་འདུག་མ་རབས་ས། ཡ། 1000་ལ་ཁ་སྐད་ལ། ཨབ་ཌའུན་ཨབ་ཌའུན་ལ་ཨོ་ཊོ་ལ་ཐུག་པ་2000་ལ། འོ་ནི་ལེན་ཤེས་ན་ལ། མོ་ཊ་ལ་སྒོར་མོ་1400་ལ་ཨབ་ཌའུན་བྱེད་འོ། 700་ཆུ་700་ར། ང་ཚོ་མོ་ཊ་ཁྱེར་ཏེ་སྒོར་མོ་1400་ལ་འདི་བྱེད་དགོས་རེད་ར། རིག་ཤོག་གི་སྒོར་མོ་2000་སྤྲད་ལས་འདུག་ཡ་ཧམ་པ་ཡོད་ས། འདི་ག་ལ་ཆར་པ་ཡ་བྱས་ཏེ་ཤི། ད་ང་ཚོ་འདི་བབས་ས་རེད། སློབ་གྲྭ་ལ་ཌོབ་བྱེད་ཀ་རེད། ཁོ་ལ་ཌོབ་བྱས་རེད། སློབ་གྲྭ་འདིར་ད། 2 lakhs or something. བོད་པ་པུ་ར་སླེབས་ས་ཤི། སློབ་གྲྭ་སླེབས་ས་ཤི། མང་ཆེ་ཁོ་ཡི་ཁ་ཤས་ཕ་ནི་མི་ད། ཁ་རེད། बहुत कम में से मिलेंगे फिर आपको। और आपको काफी दूर जाना पड़ेगा आपको। यहाँ से मेरे को मालूम है, मैं यहीं पे रहता है यार। तो मैं इधर ही हूँ, आप टेंशन क्यों ले रहे हो? नहीं, यहाँ तक बहुत, यहाँ से गाड़ी है ना, 700 में जाता है उधर। आप तो मेरे को 700 में जाते हैं गाड़ी। आप जाओ, घूम लो, अपने आप आ जाओ आप। ऑटो वाला 600 लो, आपने बोला 700, मैंने बोला चलो। अरे जाओ तो, हाँ। अरे जाओ तुम, 800 नहीं तो जाओ, जाओ तुम, जाओ। आपका पैसा, पैसा। अरे घूम चलो, आप तो नाराज हो गए, जाओ तो। जाओ। फिर दे देना कितना? पैसे मत देना, आप ऐसे चले जाना। नहीं, नहीं, नहीं। आप सही से बोलो, आना जाना कितना लेगा? आना जाना, आना जाना, वहीं तक वापस छोड़ना है, फिर अरे पैसे मत देना, आपको पैसे नहीं, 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 वो पैसे बात नहीं है ना भाई। दे देना आप जो। हाँ? 18 दे देना। 1800। 18 नहीं। 250 रुपये के ऊपर ये कर रहा हूँ। जाओ घूम लो, मैं इधर ही खड़ा हूँ। ठीक है? जाओ। पहले, मैं इधर ही खड़ा हूँ। आप आराम से घूम लो। आधा पहुँच 14, 1400। 700, 700। इतना दिया पहले। 700, 700, 1400। 1400 दिया ना? 1500 देगा। गाड़ी में 1400 देकर जाते हैं। आपने मुझे आप 8 दे रहा है। हाँ। चलो तो आप, आपके साथ चलो। हाँ, वो जो कह रहा हूँ, 1500 जाओ घूम लो। नहीं, नहीं, घूमने के बाद ही आप बोलो पहले, सीधे सीधे बात करो, ठीक है? 800, 800 नहीं दे दे भाई, अब तो तुम्हारे मुंह से बोल रहा हूँ, तो ऐसा कर लो। 1500। 800 देर का 800 बात की है। 15, 800, 800। बस। हजुर, 800, 800। 800, 800, तो धीरे दो। 800, 800। मैं जैसे खाली जाऊंगा, बताओ, मेरी गाड़ी का तेल लगेगा। हाँ, इसीलिए तो 1500 देंगे, ठीक है? अब आप हिसाब करो कि कितना हो रहा है, देखो। कितना हो रहा है? आप जोड़ो। रनियों का। नहीं, नहीं, पैसे जोड़ो। 800, 800 कितना होता है? 1600 हो रहा है। हाँ, 1500 ठीक है ना? भाई साहब। गुस्सा तो को। डॉक्टर ये था जी। आपको इधर ही मिलूंगा, हाँ? आप यहीं बैठना, ठीक है? मैं यहीं बैठूंगा। ཡ་ད་ང་ཚོ་སློབ་གྲྭ་སླེབས་སོང་། ད་ཁོ་སྐྱེལ་རེད། ཁ་ལོ་སྐུ་ཚེ། मेरा नंबर। एक अपने नंबर पे कॉल मार दो ना, अपना नंबर। मेरा नंबर हो जाएगा ना आपके पास? चालू है ना ये नंबर? ཁོའི་རིག་ཤོ་ཨིན་འདྲེ་ཤི་ན་ཚོ་མགྱོགས་པོ་བཏང་ཟེར་ཡ། ཨིན་འདྲེ་དཀྲུག་དཀྲུག་བཏང་དཀྲུག་དཀྲུག་བཏང་ཟེར་ཡ། Oh my God. ཁོ་བེག་རེད་ལབ་ཏུ་ལ། དེ་བར་ལེ་ས་ཤི། བཀྲ་ཤིས་བདེ་ལེགས། ཡ་བོད་པ་ཞིམ་པ་ལི་ད་ལ་ཀ་པོ་ཀྱ། ཁོ་ལག་པ་ལ་རྩམ་པ་ཞིག་ད་འོ་དེ་ཨ་ཅག་ཅིག་གིས་མི་གཅིག་ལ་སྤྲད་ཡ་ལ་སུ། བིར་ནི་ལེར་ད་བིར་ནི། བིར་ནི་ལེར་ད་རྩམ་པ་དེ། རྩམ་པ་དེ་ཁོ་ཅི་ད་མ་རེད་མ་ར་བེ། མ་རེད་ངས་དེ་མ་རེད་མི་གཞན་པ། མི་གཞན་པ་ཡ་ཅིར། ཁྱི་རུ་ཆེ་ལ། ཁྱི་རུ་ཆེ་ལ་སྙིང་རྗེ། ཨོ་ཊོ་ན་དུ་ང་དུར་བེ་སི། དང་པོ་ཉིད་ལ་གོ་བརྡ་ཡོད་སི་ར་པེ་སི་ཐོ་མ། ཨོ། ཀེ་མ་ར་དུ་ར་ཡང་ཁོང་ཁོང་ཁྱེར་རུ་སི། ཀེ་མ་ར་དུ་ར་ཨེ། ང་ཤི་ནེག་སི་ཊའིམ་ཆུ་ཊི་ག་དུས་རེད། ནེག་སི་2་ཝིགས་རྗེས་ལ་རེད། ཨ་ལས་3་ཝིགས་རྗེས་ལ་རེད། ནས་ཁོང་ཚོ་ཨེ་ཝི་རི་3་ཝིགས་རེད་ཆུ་ཊི་ཡོད་ཟེར་ཉི་མ་གཉིས་གཉིས་རེད་ཡ། ཨོ་ཟླ་བ་གཅིག་རྗེས་ལ་ཆུ་ཊི་རེད། ནའིས། ཁེ་ད། ཨ་སི་སློབ་གྲྭ་སྐྱེད་ཚལ་ར་ངས་དེ་རིང་། ད་ཁོ་འགྲོ་ས་འགྲོ་ས་སློབ་གྲྭ་སྐྱེད་ཚལ་ཡང་མ་རེད་ད་ག་ལོ་ར། ཁོ་ལོ། མིག་ཆུ་མིག་ཆུ་རེད་མེད། ཨ་ནི། ད་གཞུག་མ་གཞུག་མ་ཐུག་ཡ་གཞུག་མ་སེ་ཀེན་སི་ཊི་རེད། ཨ་ནི་ད་དེང་གི་བརྙན་ཐུང་དེ་དེ་ག་རང་མཚམས་བཞག་ར་གཞུག་མ་བརྙན་ཐུང་ཐུང་see you soon next vlog. Bye bye.